ཛ། བ། ཨོ་ཡ། ད་གཉིས་གཉིས་མཉམ་དུ་ཀློག་ཡ་ཡིན་ད། ཙ་ཚ། ཙ་ཚ། ཛ་བ། ཛ་བ། ཨོ་ཡ། ཛ་བ། ཛ་བ། ཨོ་ཡ། ཐར་ལམ་ཡིན་ད། དཔེ་ཡག་པོ། བཀྲ་ཤིས་ཚིག་རྒྱུད་ལ་དཔེ་ཡག་པོ། ཐར་ལམ་ཡིན་ད། ཐར་ལམ། ཙ། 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 ཚ། ཚ། ཙ། ཛ། ཛ། བ། བ། དཔེ་ཡག་པོ། བ། ད་མཉམ་དུ་མཉམ་དུ་ཀློག་ཡ་ཡིན་ད། ཡི་གེ་གཉིས་མཉམ་དུ་ཀློག་ཡ་ཡིན་ད། ཙ་ཚ། ཛ་ཚ། ཙ་ཚ། ཛ་ཚ། ཙ་ཚ། ཙ་ཚ། དཔེ་ཡག་པོ། ཡང་བསྐྱར་ཡང་བསྐྱར། ཙ་ཚ། ཙ་ཚ། ཛ་བ། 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 དཔེ་ཡག་པོ། དཔེ་ཡག་པོ། ཐར་ལམ་དཔེ་ཡག་པོ་ཀློག་སོང་། ཨོ་ཡ། འདི་གཅིག་ལ། བསྟན་འཛིན་དཔལ་སྐྱིད་ལགས་ཡིན་ད། བསྟན་འཛིན་དཔལ་སྐྱིད་ལགས། བསྟན་འཛིན་དཔལ་སྐྱིད་ལགས་སྔོན་ནས་ཨོ་ཙི་ཤེས་ཀྱི་ཡོད་བ། བསྟན་འཛིན་དཔལ་སྐྱིད་ལགས་དེ་སི་ཨ་ག་བ་ཡོད། ཀེམ་ར་ཨོན་བྱེད་ཤིག་བསྟན་འཛིན་དཔལ་སྐྱིད་ལགས། བསྟན་འཛིན་དཔལ་སྐྱིད་ལགས། རྒན་ལགས་ཀྱིས་མཛུ་གུ་བཙུགས་ས་དེ་ག་རེ་རེད། འདི་ག་རེ་རེད། ཙ། ཚ། ཛ། བ། དཔེ་ཡག་པོ། འགྲིག་སོང་། དཔེ་ཡག་པོ། འོ་ཡ། ད་དེ་རྗེས་ལ་ང་ཚོ་བྲིས་ཡ་ཡིན་པ། བྲིས་ཡ་ཡིན་པ། བྲིས་དུས་གྲ་སྒྲིག་ཡོད་པས། འོ་ཡ། ད་རྒན་ལགས་ཀྱིས་བྲིས་དུས་སྐབས་ལ་གཞན་པ་ཅིག་སྟོན་གྱི་ཡིན་ད། གཞན་པ་ཅིག་སྟོན་གྱི་ཡིན་ད། འདི་ལ་ལྟ་ནས་བྲིས་ཤོག་ཨ། I'm pressing it and the time. I'm pressing this button. Okay, your time. ཨོ་ཡ། བྲིས་དུས་འདི་ལ་ལྟ་ནས་བྲིས་ཨ། དེ་མཐོང་གི་འདུག་ཨ། ད་ང་ཚོ་ཁ་སང་ཀ་གསུམ། ཁ་གསུམ། ག་གསུམ། ང་གསུམ། ཅ་གསུམ། ཆ་གསུམ། ཇ་གསུམ། ཉ་གསུམ། ཏ་གསུམ། ཐ་གསུམ། ད་གསུམ། ན་གསུམ། པ་གསུམ། ཕ་གསུམ། བ་གསུམ། མ་གསུམ། དེ་བར་དུ་བྲིས་ཚར་བ། དེ་བར་དུ་བྲིས་ཚར་ཡིན་པ། དེ་བར་དུ་བྲིས་ཚར་བ། དེ་གའི་ཚང་མ་སྦྱངས་ཚར་རེད། དེ་གའི་ཆ་ཚང་བྲིས་ཚར་བ། ད་དེ་རིང་དེ་གའི་གསུམ། དེ་གསུམ། ཙ་གསུམ། ཚ་གསུམ། ཛ་གསུམ། བ་གསུམ་བྲིས་ཡ་ཡིན་ད། འགྲིག་གི་རེད་པས། ཨོ་ཡ། དེ་གའི་གསུམ་ད་ཨ། དེ་གའི་དེ་ལ་འདུག་ཨ། ཙ་ཚ་ཛ་བ། དེ་ལ་གི་དམར་པོ་བཏང་བྱེད་ཀྱི་ཡིན་ད། ཨོ་ཡ། འདི་བྲིས་ལ་ཟེར། ཙ་ཚ་ཛ་གསུམ་བྲིས་ལ་ཟེར། རྒན་ལགས། Which one? Draw. The red one. Red. དམར་པོ་བྲིས་ཨ། Okay. བསྟན་འཛིན་བདེ་ཆེན་ལགས། འདི་ཀ་གཉིས་པ་འདི་འདི་ཐག་ཐུང་མི་འདུག་ཧ་བྲིས་དགོས། འོ་འདི་ཙ་ཆེན་པོ་ཟེར། ཁྱེད་ལ་འདི་འོ་ཙ་སྟོན་དུ་ལབ་ར་ཤོག་དེ་ཤེས་དེ་ཐིག་དོ། ཐིག་ནས་འདི་མ་བྲིས། Okay, let me show you first. དེ་དོ། ཐིག་དོ་དེ། ཐིག་ནས། ཨོ་ཡ། ཨོ་ཡ། སྐར་མ་གཅིག་ཞུ་ཨ། མཐོང་གི་འདུག་གས། And then do like this. ཨོ་ཡ། ཆེན་པོ་མཐོང་གི་འདུག་ཨ། ད་དེ་དམར་པོ་ཡོད་པ་དེ་གས་ཙ། ཙ་གསུམ་བྲིས་ཨ། ཚ་གསུམ། ཛ་གསུམ། བ་གསུམ། གསུམ་གསུམ་བྲིས་ཚར་བའི་རྗེས་ལ་རྒན་ལགས་སྟོན་གྱི་སྟོན་གྱི་བྱེད་ཨ། བ་གསུམ། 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 ཙ། And this is like one, two. ཀློག་གི་ཀློག་གི་ཀློག་གི་བྱས་ནས། ཀློག་གི་ཀློག་གི་བྱས་ནས། བྲིས་དུས་ག་ལ་ཀློག་གི་ཀློག་གི། ཙ། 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 ཚ། ཚ། Line ཛ། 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 ཀློག་གི་ཀློག་གི་བྱས་ཨ། The space all here. Come on. This. འདི་ག་རེ་ཡི་གེ་འདི། ཡི་གེ་འདི་ག་རེ། ཙ། ཨ་ཡ། བཀྲ་ཤིས་ཚེ་སྐྱིད་ལགས་འགྲིག་གི་ཡོད་པས། འགྲིག་གི་འགྲིག་གི་བྱས་ནས་སྟོན་གི་སྟོན་གི་བྱེད་ཨ། No, this one goes from here actually. Goes from here. བྲིས་དང་། བྲིས་དང་། བྲིས་ནས་མ་བྲིས་ད་ཞིག་དང་པོ་འདི་གསུམ་གཅིག་པོ་བྲིས་ཡ་ཡིན་ད། འདི་གསུམ་ཙ་གསུམ་འདི་གཅིག་པོ་བྲིས་ཡ་ཡིན་ད། དམར་པོ་གསུམ་འདི། Okay, wait, on the first one, three. དགེ་རྒན། Page 127. ཨོ་ཡ། ཚར་གཉིས་ཡོད་པས། བསྟན་འཛིན་སྐལ་བཟང་ལགས། དཔེ་ཡག་པོ། ཨོ་ཡག་པོ་དཔེ་བྲིས་ཤག་ཨོ་ཡ་དཔེ་ཡག་པོ། ད་ཚར་བ་འདི་གས་ཨ་ནི་འདི་གསུམ་བྲིས་ཨ། Okay, write one more. One more. དམར་པོ་འདི་གས་ཙ་རེད་བ། སྔོན་པོ་འདི་གས་ཚ། ཨོ་ཡ་བསྟན་འཛིན་སྐལ་བཟང་ལགས་དཔེ་ཡག་པོ་ཚ་སྙིང་རྗེ་པོ་བྲིས་ཤག་ཡག་པོ་དཔེ་བྲིས་ཤག་ཨོ་ཡ་ཀློག་གི་ཀློག་གི་བྱེད་ཨ། ཀློག་གི་ཀློག་གི་བྱེད་ཨ། བསྟན་འཛིན་ལགས། བསྟན་འཛིན་དཔལ་སྐྱིད་ལགས། བྲིས་ཀྱི་ཡོད་པས། བསྟན་འཛིན་དཔལ་སྐྱིད་ལགས་བྲིས་ཀྱི་ཡོད་པས། ཁ་སང་འབྲི་དེབ་དེ་ང་རག་མི་འདུག་འབྲི་དེབ་རག་མ་སོང་བས། ད་ལྟ་འབྲི་དེབ་མེད་པས། ལའི་ཚོ་དེ་ཡོད་རེད། འཇོ་འཇོ་ཉལ་ཡོད་རེད། ད་ལྟ་དེ་ང་ནོ་ཊི་བུག་ལེན་ཐུབ་མི་འདུག་ང་ད་ལྟ་ལི་ཝིང་རུམ་ནང་ལ་ཡོད། ཨོ་ཡ་ཨོ་ཡ་ཨོ་ཡ་གལ་ཆེ་གང་རེད། ང་སང་ཉིན་ནས་འཛིན་གྲྭ་མ་ཚོགས་སྔོན་ལ། རྗེས་མ་བདུན་ཕྲག་ལ་འཛིན་གྲྭ་མ་ཚོགས་སྔོན་ལ་འབྲི་དེབ་སོ་སོ་ཅོག་ཙེ་མདུན་ལ་ཉར་ཨ། གྲ་སྒྲིག་བྱས་ནས་བསྡད་ཨ། ཨོ་ཡ་དཔེ་ཡག་པོ། ན། ཙ། ན་ཙ།